བཀྲ་ཤིས། ལའོ། དེ་རིང་གནམ་གཤིས་ཡག་པོ་ཞེ་དྲག་འདུག་ཉལ་ཁང་གཙང་མ་བཟོས་ཡིན་པས། རེད་རེད། སྔོན་ལ་ཉལ་ཆས་དེ་ཚོ་ཉི་མ་ལ་སྐོམ། དེ་ནས་གད་ཕྱིས་བྱས་ན་མ་རེད་པས། ཏག་ཏག་རེད། ང་གཉིས་མཉམ་དུ་དུག་ལོག་དང་སྡེར་མ་ཕོར་པ་ཚང་མ་འཁྲུ་དགོས། ཡ་ཡ་འགྲིག་གི་རེད། ཡིན་ནའི་དུག་ལོག་སྐམ་ས་མི་འདུག་ཨོ། དུག་ལོག་སྐམ་ས་ཕྱི་ལོགས་ལ་ཡོད་རེད། ཏག་ཏག་རེད། དང་པོ་ང་གཉིས་ཀྱིས་བརྙན་འཕྲིན་དང་འཁྱག་སྒམ་ཕྱི་དགོས། ཨ་ནི་ཁྱེད་རང་གི་ནང་ལ་ཕྱགས་མ་རྒྱོབ་ཨ། ཡ་ཡ་འགྲིག་གི་རེད། ཨོ། ཁྱེད་རང་གིས་དུག་ལོག་མང་ཆེ་བ་ལྷམ་བུ་བརྒྱབ་ཤག་རེད། དེང་སང་ཆར་དུས་ཡིན་ཙང་དུག་ལོག་སྐམ་ཐུབ་ཀྱི་མི་འདུག་ཝེ། ཐབ་ཚང་ནང་གི་ཚལ་ཚང་མ་རུལ་འདུག་ཨ་ལས་ཕྱི་ལོགས་ཀྱི་གད་སྣོད་ནང་ལ་བླུགས་ཤིག་ཡ་ཡ། ཅོག་ཙེའི་སྒང་ལ་ཐལ་བ་མང་པོ་ཆགས་འདུག་ཨོ་ངས་ཕྱི་དགོས། ཏོག་ཙམ་སྒུག་ཨ། ཝེ། ཧ་ཡང་དང་སྐྱོགས་དེ་ཚོ་ག་པར་བཞག་དགོས་རེད། ཚལ་གོས་རྙིང་པོ་དེ་གཡུག་ཤིག་བེད་སྤྱོད་མི་འདུག་ཡ་ཡ། ཨ་ནི་ཇ་དམ་དང་དཀར་ཡོལ་འཁྲུ་དུས་གཟབ་གཟབ་མ་བྱས་ན་ཆག་གི་རེད་ད། ཡ་ཡ། ཚལ་སླང་འདི་གདན་གྱི་སྒང་ལ་མ་བཞག་ཨ། ཚ་པོ་རེད། ཡ་ཡ། ངས་ཧ་གོ་ཡི་ཡོད། ཝེ། ཉལ་ཁྲི་དེ་རྒྱུ་ཆ་ཤིང་རེད་པས། མ་རེད། ལྕགས་རེད། ལྟོས་དང་། ཨ་ལས་རེད་ཤག་ངས་ཤིང་རེད་བསམ། ཡ་ཡ་ད་ཚར་སོང་། འོ་ཡ་ཐུགས་རྗེ་ཆེ། གལ་ཡོད་མ་རེད།